ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་སུ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་30ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་773དེ་ཅིག་གསན་ནས། དེ་ཕྱི་ད་ལྟའི་ཆ་ལ་དཔེ་དང་གཙོ། ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ཧན་ད་མདང་དགོང་རང་ད་ཕྱི་ཟླ་12དེ་ད་ཚེས་29གི་ཉིན་ལ་ཧན་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ད་ཧན་ད་མདང་དགོང་རང་ད་ཚེས་29གི་ཉིན་ལ་ཧན་ད་ར་ཤི་ཡའི་དམག་མི་ངོས་ནས་ཧན་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་གང་ད་གྲོང་གསེབ་ཅིག་ཟ་ཚར་བའི་དེ་རེད། གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཅིག་ཡ་བྱས་ཏེ་ཡོད། ཨ་ནི་ད་མདང་དགོང་དེ་ད་ཚེས་29ཙམ་མ་ཡིན་པ་ད་དེ་རིང་དེ་ད་ཚེས་30གི་ཉིན་སོགས་ད་འདི་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ཕའི་གྲོང་གསེབ་ཅིག་ཟ་ཚར་བའི་དེ་རེད། གང་ལྟར་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚ་ཕའི་ད་དམག་ས་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་མུ་མཐུད་གང་ལྟར་ཕའི་ད་ཅིག་དཀའ་ངལ་འཕྲད་ཡོད། ཡང་མ་གང་ལྟར་མུ་མཐུད་གང་ལྟར་ཕའི་ད་ཅིག་ཕམ་ཁ་ཞིག་རག་གི་ཡོད། དེ་རེད། གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་རེད། གང་ལྟར་ཕའི་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དམག་སའི་གི་གནས་སྟངས་ཡང་མ་ད་གང་ལྟར་ཕའི་དཀའ་ངལ་ཁྱོན་ཡོངས་ལ་ཅིག་ལྟ་ག་འགྲོ་བ་ན་ད་གང་ལྟར་ད་ལྟ་གི་ས་ལ་ཕའི་ད་ཅིག་དམག་ས་ནང་ལ་ཨ་ནི་སུ་ལ་ཅིག་རྒྱལ་ཁ་ཤོར་ཐུབ་པའི་བཟོ་འདྲ་ཡང་མ་ཅིག་གང་ལྟར་ཕའི་ཞེ་བོ་ཅིག་གང་ལྟར་ད་ཅིག་ཁྱད་པར་འདྲ་ཅིག་བཟོ་ཐུབ་པ་ན་ཨ་ནི་དེ་གི་གང་ལྟར་མ་འོངས་པ་གང་ལྟར་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་བཟོ་འདྲ་ཨ་ནི་ཁོ་གཉིས་བར་ལ་གང་ལྟར་ད་ཅིག་དཀའ་ངལ་སེལ་ཆེད་དུ་སྐད་ཆ་འདྲ་བཤད་པ་ན་ཨ་ནི་དེ་ག་ཚོད་རྒྱ་སྐྱེད་ཀྱང་གང་ལྟར་ཕའི་ད་ཅིག་ཁེ་བཟང་མང་ང་ཅིག་རག་ཡོད་བཟོ་འདྲ་ཡང་མ་གང་ལྟར་ཕའི་ད་ཅིག་ཆ་རྐྱེན་ནག་ཚོ་ཆ་རྐྱེན་དང་མ་སོང་ད་མང་ང་ཅིག་བསྟན་དེ་རེད། གང་ལྟར་ཕའི་གོ་སྐབས་ཅིག་ཁོ་རང་བཞིན་ཅིག་རག་གི་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་དམག་ས་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ད་ཤུགས་ཆེ་བོ་ཞེ་བོ་འཛིན་ངེས་ཡང་མ་གང་ལྟར་ཕའི་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་དེ་རེད། གང་ལྟར་ཕའི་ད་ཅིག་ཐབས་ཤེས་ཆེ་བོ་བྱེད་དགོས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་གི་ས་ལ་ད་ལྟ་ཕའི་ད་དམག་ས་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་འཛིན་མཁན་ཙམ་མ་ཡིན་པ་ནི་དེ་གི་མཉམ་སྤྱིར་བཏང་གང་ལྟར་ཡུཀ་རེན་གྱི་དམག་མི་ལ་ད་ལྟ་གི་ས་ལ་ད་མཚོན་ཆ་འདང་ངེས་ཤོར་མེད་དཀའ་ངལ་ཨ་ནི་དམག་མི་འདང་ངེས་ཤོར་མེད་དེ་རེད། གང་ལྟར་ཕའི་ད་ཅིག་དཀའ་ངལ་འཕྲད་དུས་ཚོད་འདྲ་བོ་ཞིག་གང་ལྟར་ཆགས་འདུག་བ། འོ་དེ་གི་དུས་ཚོད་དེ་ད་གང་ལྟར་ར་ཤི་ཡ་ཅིག་ད་ཁེ་བཟང་ལེན་བཟོ་འདྲ་ཡང་མ་གང་ལྟར་ཕའི་ད་ཅིག་གོ་སྐབས་འདྲ་བོ་ཅིག་ལེན་བྱས་ཨ་ནི་གང་ལྟར་ཕའི་ད་ཅིག་དམག་སའི་ནང་ནས་ཞེ་བོ་ཅིག་ཤུགས་ཆེ་བོ་འཛིན་གྱི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་ཚུལ་ཕའི་ད་དམག་ས་ནང་ལ་ཨ་ནི་སུ་ལ་རྒྱལ་ཁ་ཐོབ་མ་ཐོབ་དེ་གང་ལྟར་མ་འོངས་པ་ཞེ་བོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་ད་ལྟ་ང་ཚོ་ཨ་རིའི་ནང་ལ་ད་ཕའི་འདི་ཁ་ལོ་ད་ཅིག་ད་མཇུག་རྫོགས་འགྲོ་ཡོད་དེ་ད་ཨ་རི་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་ཕའི་མུ་མཐུད་ཕར་ཡུཀ་རེན་ལ་ད་རྒྱབ་སྐྱོར་ཞེ་བོ་བྱས་སོང་། ཨ་ནི་མུ་མཐུད་བྱས་ཙམ་མ་ཡིན་པ་དེ་ཕའི་དེ་ད་དམིགས་སུ་བཀར་གྱིས་ད་དེང་སང་ཉེ་ཆར་ཞེ་བོ་ཞིག་ཤུགས་ཆེ་རུ་གང་ལྟར་ད་ཅིག་བཏང་གི་རེད་བ། འོ་དེ་ཚོ་གང་ལྟར་ཕའི་གནད་འགག་ཐུག་ས་གཙོ་བོ་དེ་རེད་བ། ད་གང་ལྟར་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་སླེབས་ཚར་རྗེས་ལ་ཨ་ནི་ཌོ་ནལ་ཁྲོམ་གྱིས་གང་ལྟར་ཕའི་ད་ཅིག་ཁས་ལེན་ཚང་མ་བྱས་ཚར་རོ། ད་གང་ལྟར་འབོར་ཤོག་ཚང་མ་བཤད་ཚར་རོ། གང་ལྟར་ད་ཅིག་ཆུ་ཚོད་24ནང་ལ་དམག་དེ་མཇུག་སྒྲིལ་ཐུབ་པ་བྱེད་ཀྱི་ཡིན་ལབ་དེ་རིགས་གང་ལྟར་ཕའི་སྐད་ཆ་བཤད་རོ། འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་ལ་གང་ལྟར་ཕའི་ད་ཅིག་གྱོང་ཅིག་མ་རག་ཡ་བཟོ་འདྲ་ཨ་ནི་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་ད་ལྟའི་ཆར་ད་བའི་ཌེན་སྲིད་གཞུང་ངོས་ནས་གང་ལྟར་ད་སྤྱིར་བཏང་ད་ཁོ་རང་ད་ཕའི་འགྲོ་འགྲོ་ཡར་དེ་ན་ད་རུང་དེ་འདྲ་ཅིག་བྱས་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་ཡང་མ་གང་ལྟར་ཁ་ལོ་ད་ཅིག་དམིགས་ཡུལ་འདྲ་བོ་ད་དེ་ཚོ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཕལ་ཆེར་མེད་ནས་སེམས་ད་ང་རང་དེ་ལྟ་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཉིན་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཕལ་ཆེར་ད་མདང་དགོང་ཐོག་ང་ཚོ་སྤྱི་ཟླ་12དེ་ད་ཚེས་28ཀྱི་ཉིན་སུ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དེ་རེད། ད་ཅིག་མི་མེད་གནམ་གྲུ་ཉར་སའི་དེ་རེད། གང་ལྟར་མཛོད་ཁང་ཅིག་ལ་གཏོར་སྐྱོན་བཏང་ཡིན་ལབ་དེ་རེད། གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ཨ་ནི་ད་དེ་ད་མི་མེད་གནམ་གྲུ་དང་ཕལ་ཆེར་ད་ཨི་རན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་བཏང་རྒྱུ་དེ་རེད། ད་ཤ་ཧིད་ཌོན་ལབ་མཁན་ཞུ་བ། ཨ་ནི་དེ་ད་དཔེ་དེ་ཨི་རན་གྱི་མི་མེད་གནམ་གྲུ་ཙམ་མ་ཡིན་པ་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཚོ་ཏིག་ཙམ་ད་ཕར་ད་ཅིག་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་ད་མི་མེད་གནམ་གྲུ་དེ་ཡོད། ང་ཚོ་ལོང་རེན་ཇི་ཌོན་ལབ་མཁན་རེད་བ། འོ་དེ་འདྲ་འདྲ་བོ་གང་ལྟར་ད་ཅིག་བཞག་ས་ཡི་གང་མཛོད་ཁང་ཅིག་ལ་ཨ་ནི་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕའི་གསལ་བསྒྲགས་བྱས་སོང་། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ཕའི་ད་ཅིག་གཏོར་སྐྱོན་ཞིག་བཏང་ཐུབ་པ་ལ་བརྟེན་བྱས་ད་ད་ལྟའི་ཆར་ཡིན་ན་རེད། ད་གང་ལྟར་སྤྱིར་བཏང་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་ཕའི་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་གཡུག་ཅིག་གཏོར་སྐྱོན་བཏང་ཡོད་སོང་། ཡང་མ་མི་མེད་གནམ་གྲུ་ལ་བརྟེན་ཅིག་དཀའ་ངལ་སྤྲད་རེད་བ། འོ་དེ་དཀའ་ངལ་སྤྲད་དེ་ད་ལྟའི་ཆར་ལ་ད་ཅིག་ག་ལ་གང་ས་ཉུང་རུ་འགྲོ་ཡོད་སོང་། ཡང་མ་དེ་ཚོ་ད་གང་ལྟར་ཁ་སང་སྔོན་མ་ནང་ད་གང་ལྟར་བྱེད་ཐུབ་ཀྱི་མི་འདུག་ལབ་ནས་དེ་རིང་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཅིག་བྱེད་འདུག་ར། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ག་རེ་ཟེར་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་ཅིག་ག་རེ་ཟེར་དེ། ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་བཏང་ཡ་སོགས་ལ་ཨ་ནི་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་ཚོ་ར་ཤི་ཡའི་ས་ཁུལ་ནང་གཏོར་ཆོག་ར་ཤི་ཡའི་ས་ཁུལ་ལ་གཡུག་ཆོག་ཡ་ཆོག་མཆན་དེ་སྤྲད་རོགས་བྱེད་ལབ་ནས་འདིར་གང་ལྟར་ཕེབས་ད་ཁོང་ཚོ་རེ་བ་མང་པོ་ཞུ་ར་བ། འོ་དེ་རེ་བ་ཞུ་དགོས་ད་གནད་འགག་དེ་འདྲ་རེད། ད་ག་རེ་ཟེར་ན། གལ་སྲིད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་མཚོན་ཆ་བཞག་ས་གི་མཛོད་ཁང་ཨ་ནི་མི་མེད་གནམ་གྲུ་བཞག་ས་མཛོད་ཁང་ཚོ་གཏོར་ཐུབ་ཡ་ན་ཨ་ནི་རྩ་བ་ཁོ་རང་ནས་གང་ལྟར་ཕེབས་ད་མེད་པ་ཞིག་གང་ལྟར་ཅིག་བཟོ་ཐུབ་ཡོད་ར་བ། འོ་དེ་གནད་འགག་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་སོགས་ར་ཨ་ནི་ཡུཀ་རེན་ལ་ཚུར་གང་ལྟར། དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ཞེ་པོ་ཅིག་ཤུགས་ཆུང་རུ་འགྲོ་གི་འདུག་ལ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ། དམག་ཁོ་རང་གི་ད་ང་ཚོ་ཁ་ལོ་ད་ངོ་བོ་ནས་བལྟས་པ་ན་attritional war ལབ་རོ། attritional war ལབ་སྐབས་སུ་ཕན་ཚུན་གཉིས་བར་ལ་གཏོར་སྐྱོན་ཞེ་པོ་བཏང་ད་གཏོར་སྐྱོན་དང་ད་གང་ལྟར་ཆུ་མཛོད་དང་གློག་ཁང་ལ་བརྟེན་ནས་ཨ་ནི་ཆུ་མཛོད་དང་གློག་ཁང་ཙམ་མ་ཡིན་པ་ད་གང་ལྟར་དམག་དང་འབྲེལ་བ་ཡོད་གང་ལྟར་མཛོད་ཁང་དེ་ཚོ་ཚང་མ་བརྟེན་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡང་དེ་རིང་གང་ལྟར་ཕེབས། དམག་འགྲོ་འཆར་བ། འོ་དེ་འདྲའི་སྐབས་སུ་ཨ་ནི་སུ་ལ་མཚོན་ཆ་མང་ང་འདུག་ཨ་ནི་སུ་ལ་མཚོན་ཆ་དེ་ཁ་ལོ་ད་ཅིག་གང་ལྟར་ཤུགས་ཆེ་ཡོད་བ་དེ་ལ་ཁོ་རྒྱལ་ཁ་དེ་རང་མཐའ་མ་དེ་གང་ལྟར་དེ་ལ་རྒྱལ་ཁ་ཐོབ་པའི་གང་ལྟར་ད་ཅིག་ཁོ་རེ་བ་འདྲ་བོ་ཞིག་གང་ལྟར་ཡར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡ་ཡུག་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་མཚོན་ཆ་མང་ཉུང་ག་བསྡུར་ན་རྦད་དེ་ར་ཤི་ཡ་མང་གི་རེད། ད་དེ་ད་རྦད་ཡུཀ་རེན་གྱིས་ར་ཤི་ཡ་ལ་བསྡུར་ཐུབ་ཡ་ཁོ་ན་ཡོད་མ་རེད་བ། ད་རྦད་དེ་ར་ཤི་ཡ་ལ་ད་དེང་སང་ཅིག་བཏང་ཙམ་མ་ཡིན་པ་སྔོན་མ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་མཚོན་ཆ་ག་ཚོད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐབས་སུ་ད་ར་ཤི་ཡའི་མཚོན་ཆ་བཞག་མཛོད་ཁང་ཚོ་ལ་གཏོར་མ་ཐེངས་མ་ཞིག་གཏོར་ཐུབ་ན་དེ་གི་ཁྱད་པར་ཞེ་པོ་ཞིག་གང་ལྟར་བཟོ་ཡ་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ད་མདང་དགོང་ད་ལྟ་ཡུཀ་རེན་ངོས་ནས་དེ་འདྲ་ཡང་ཕེ་གསལ་བསྒྲགས་བཟོ་ར་དང་གང་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་འདྲ་བོ་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ད་རྣམ་འགྱུར་དེ་ག་རེ་བསྟན་ཡོད་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ངོས་ནས། མཚོན་ཆ་ཏོག་ཙམ་ཡག་ག་དེ་ཚོ་ཨ་ནི་ཡག་ག་ཙམ་མིན་པ་དེ་ཚོ་ག་བ་ནས་གཡུག་ཆོག་ཡ་ཆོག་མཆན་ནས་སྤྲད་དགོས་ཀྱི་ཡོད་ག་ད་རྣམ་འགྱུར་དེ་བསྟན་གྱི་རེད་བ། ད་ཡིན་ན་དེ་བལྟས་པ་ནང་ལྟ་གི་ད་ཁོ་ཚོས་ད་དེ་ག་ཚོད་ཅིག་སྤྲད་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅག་ད་དེ་སྤྱིར་བཏང་ཨ་རི་དང་ཁོ་ཚོ་ད་ཆོག་མཆན་སྤྲད་ཚར་རེད། དེ་ཡིན་ན་ད་དེ་ཆོག་མཆན་སྤྲད་པ་ནང་ལྟ་གི་ཡང་དེ་མཚོན་ཆ་དེ་འགོ་ནས་འགོ་ནས་གང་ལྟར་དགོས་ཀྱི་རེད་བ། འོ་དེ་ཚོ་ད་བཏང་ཐུབ་ཀྱི་མེད་དུང་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅག་དེ་ཕྱི་ད་དེ་ཉིན་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་ཚོད་ད་དེ་ཕལ་ཆེར་ད་མདང་དགོང་ཐོག་རང་ཚོ་སྤྱི་ཟླ་12དང་ད་ཚེས་29གི་ཉིན་སོགས་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ལ་ད་ར་ཤི་ཡའི་གསར་ཁང་ཞིག་ད་ཕེ་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་རོ། འོ་དེ་ད་བཅར་འདྲི་བྱས་ནང་ལ་ད་སར་གེ་ལེབ་རོ་གི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ། ད་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་ད་དེ་ཡང་དང་པོ་དེ་ལ་ད་ལེབ་རོ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ང་ཚོ་ཨ་རི་ནང་ལ་ཡོང་བཞིན་པའི་དེ་ད་ཅིག་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དཀའ་ངལ་དེ་མཇུག་སྒྲིལ་ཡ་བཟོ་རོགས་ཡིན་མ་གང་ལྟར་དཀའ་ངལ་དེ་གང་ལྟར་ཁོ་རང་ཡིན་ད་ཅིག་ཐག་ཆོད་པ་བྱེད་ཀྱི་ཡིན་ལབ་དེ་རིང་གང་ལྟར་ཕེ་སྐད་ཆ་འདི་ཊམ་གྱིས་གང་ལྟར་བཤད་རེད་བ། འོ་དེ་ད་གང་ལྟར་སྐད་ཆ་འདི་བཤད་པ་ཙམ་མ་ཡིན་པ་དེ་མཉམ་དུ་ད་དེ་ཐག་གང་འདྲ་ཆོད་པ་བྱེད་རེད་ཡ་མ་གང་ལྟར་ད་དེ་དམག་དེ་གང་འདྲ་མཇུག་སྒྲིལ་བ་བྱེད་ལབ་ཉིན་ག་ལ་ད་ཊམ་ཁོ་རང་གང་ལྟར་ཕེ་ད་ཅིག་ཐབས་ལམ་འདྲ་བོ་ཅིག་གང་ལྟར་ཅིག་བསྟན་དགོས་རེད་བ། འོ་དེ་ཐབས་ལམ་བསྟན་དེ་གང་ལ་ད་གང་ལྟར་ཁ་སང་དུ་ད་ད་ཁ་སང་ང་ཚོ་དེ་དེ་རེད་ད་ང་ཚོ། དུས་དེབ་ལབ་རེད་བ། འོ་དེ་འདྲའི་གང་ལྟར་ད་གསར་ཁང་ཞིག་ནང་ལ་ཊམ་ལ་གང་ལྟར་བཅར་འདྲི་བྱས་རེད་བ། འོ་དེ་ན་ཊམ་གྱི་སྐད་ཆ་ག་རེ་ལབ་རེད་ཟེར་ན། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཐབས་དེ་ད་ཨིན་ཇི་སྐད་དུ་མ་སོང་ན་frozen conflict བྱ་ཡིན་ལབ་རེད། ད་frozen conflict ལབ་ཡི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཕེ་གང་ལྟར་གི་ས་མཚམས་ཀྱི་དམག་བྱས་རེད་བ། འོ་དེ་དམག་དེ་ད་གང་ལྟར་ཟླ་བ་ཁ་ཤས་ལ་ཡང་མ་ད་ཅིག་ལོ་གཅིག་གཉིས་བར་དེ་ད་ཅིག་འཁྱག་པ་འདྲ་བོ་གང་ལྟར་ད་ཅིག་གཅིག་ལ་རྒྱལ་ཁ་ཐོབ་ཡ་མེད་ཚོ་སོ་རོ་ཡང་གཅིག་ལ་ཕ་ཕམ་ཁ་ར་ཡ་མེད་ཚོ་གང་ལྟར་ད་དཀྱིལ་མ་ད་འཁྱག་པ་ར་ཐེབས་ལྷག་དེ་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ཊམ་གྱིས་བཟོ་ཐུབ་པ་ཕྱིན་ལ་ད་དེ་གི་ཤུགས་ལ། ད་ཡུཀ་རེན་ལ་གང་ལྟར་ཕམ་ཁ་ཅིག་མ་རག་གི་ཆེད་དུ་མཚོན་ཆ་ཅིག་གང་ལྟར་བཏང་ཡིན་ལབ། ད་ཡིན་ན་རྦད་དེ་ཡང་རྦད་དེ་མཚོན་ཆ་ཞེ་པོ་བཏང་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་ར་ཤི་ཡ་ཏག་ཏག་བཟོ་དེ་འདྲ་ཡང་བཏང་གི་ཁས་ལབ་ཀྱི་མི་འདུག་ད་གང་ལྟར་ད་ཅིག་མཚོན་ཆ་ཅིག་བཏང་ཅིག་གང་ལྟར་ད་ཅིག་ར་ཤི་ཡ་ལ་རྒྱལ་ཁ་མ་ཐོབ་པ་དང་ཨ་ནི་རྦད་དེ་ཡུཀ་རེན་ལ་ཞེ་པོ་རྒྱག་མ་དེ་འདྲ་གང་ལྟར་དཀྱིལ་མ་ལ་གང་ལྟར་རྦད་ད་ཅིག་རྙོག་དྲ་དེ་འཁྱག་པ་དེ་འདྲ་བོ་ཅིག་བཟོ་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་དེའི་རྙོག་དྲ་དེ་འགན་མང་ཆེ་བ་དེ་ཡུ་རོབ་ཀྱིས་འཁུར་དགོས་འདྲ་བོ་ཅིག་གང་ལྟར་བཟོ་ཡིན་ལ། དེ་སྐད་ཆ་ཁ་སང་དུ་ད་ཅིག་ཊམ་གྱིས་བཤད་ཡོད་གང་ལྟར་ད་གནས་ཚུལ་ཐོན་རེད་བ། འོ་དེ་སྒང་ལ་ཨ་ནི་དེ་ཁ་ས་དེ། ད་སར་གེ་ལེབ་རོ་ཡིན་ན་སར་གེ་ལེབ་རོ་སྐད་ཆ་ཁ་ཤས་ན་དེའི་གང་ལྟར་ད་ཅིག་དཀའ་ངལ་སེལ་སྟངས་དེ་སྒང་ལ་ར་ཤི་ཡས་ཁས་ལེན་རྩ་བ་ནས་མེད་ཡང་མ་གང་ལྟར་ར་ཤི་ཡས་དེ་ལ་གང་ལྟར་ད་རྒྱབ་སྐྱོར་རྩ་བ་ནས་མེད་ལབ། ད་རྡོག་རྡོག་བཤད་ན་གང་ལྟར་ད་ར་ཤི་ཡའི་དམིགས་ཡུལ་དེ་ད་དཀའ་ངལ་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་གྱི་བཟོ་རོགས་ཡང་མ་གང་ལྟར་ད་དེ་མཇུག་སྒྲིལ་སྒང་ལ་ཊམ་གྱིས་བར་འདུམ་བརྒྱབ་ན་འགྲིག་གི་རེད། ད་ཟེར་ན་བར་འདུམ་བརྒྱབ་པ་ནང་ལྟར་གྱི་ད་ར་ཤི་ཡ་ལ་ཁེ་བཟང་ཡོད་བ། ར་ཤི་ཡས་གང་ལྟར་ཕའི་ཆ་རྐྱེན་དེ་ཅིག་ ད་ཁྲམ་གྱིས་ཁས་ལེན་བྱས་སོང་། དེ་གྲུབ་པ་ཡིན་ན་ཨ་ནི་དེའི་སྐབས་སུ་རྒྱབ་སྐྱོར་མ་གཏོགས་ད་ལྟ་ཁྲམ་གྱི་སྐད་ཆ་བཤད་སྟངས་དང་ད་ཁྲམ་གྱི་ད་ལྟ་ཅིག་ཕེ་ད་ཅིག་དཀའ་ངལ་སེལ་སྟངས་ཀྱི་ཐབས་ལམ་ཅིག་འདུག་བ། འོ་དེ་སྒང་ལ་ར་ཤི་ཡ་རྒྱབ་སྐྱོར་མེད་ལབ་ནས་དེ་གང་ལྟར་ཁོ་རང་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་ནི་ད་དེ་མཉམ་དུ་ང་ཚོ་ཁ་གསལ་དེ་ད་ལྟ་ཅིག་ར་ཤི་ཡའི་རྒྱབ་སྐྱོར་མེད་སྟངས་ཀྱི་ད་ཁྲམ་གྱི་ཐབས་ལམ་ཅིག་རེད་བ། འོ་དེ་གི་ཐབས་ལམ་དེ་ད་སྤྱིར་བཏང་དེ་འདྲ་བོ་ཅིག་ཡོང་གི་ཡོད་དེ་ད་ཁ་སང་དུ་བ་གླེང་སློང་དེ་འདྲ་བྱུང་རེད་བ། ད་དེ་ག་རེ་ཟེར་ན་ད་དེ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ད་ལྟ་ཉན་བཟོ་ར་དེའི་དཀའ་ངལ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་དེ་དཀའ་ངལ་སེལ་ཉེན་སྒང་ལ་ཁོ་རང་གི་འགོ་ཁྲིད་ཅིག་བདམས་ཡོད་རེད་བ། དེ་གི་འགོ་ཁྲིད་དེ་དེ་གི་མི་དེ་འདྲ་ཆ་མཚོན་པ་ཡིན་ན། ཁོ་གི་སྔོན་མ་རང་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་དེབ་བྲིས་ཟེར། དེབ་བྲིས་ཙམ་མ་ཡིན་པ་ཨ་ནི་དེ་དཀའ་ངལ་དེ་ག་འདྲ་སེལ་དགོས་རེད་ལབ་ཉེན་སྒང་ལ་ཁོ་ཡི་ཕེ་སྔོན་མ་ནས་བསམ་ཚུལ་བཤད་ཚར་བ། ཨ་ནི་དེ་གི་བསམ་ཚུལ་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁྲམ་གྱི་ལབ་ནང་ད་གི་དཀའ་ངལ་དེ་འཁྱག་པ་འདྲ་བཟོ་ལོ། ཨ་ནི་ག་ཚོད་འཁྱག་པ་འདྲ་བཟོ་ཚར་ཡི་སྐབས་སུ་ཨ་ནི་གཞི་ནས་ར་ཤི་ཡས་ད་གྲོས་བསྡུར་བྱས་ལ། གྲོས་བསྡུར་བྱས་ཙམ་མ་ཡིན་པ་དེའི་སྐབས་སུ་ཡུཀ་རེན་ལ་གྱོང་རག་གི་མ་རེད་ལབ། ད་ག་རེ་ཟེར་ན། དཀའ་ངལ་འཁྱག་པ་འདྲ་བཟོས་སྐབས་སུ་རྡོག་རྡོག་ག་རེ་བཤད་ཟེར་ན་ད་དེའི་སྐབས་སུ་གཞི་ནས་པུ་ཏིན་གྱིས་ད་བསམ་བློ་གཉིས་པ་བཏང་ལ། བསམ་བློ་གཉིས་པ་ག་རེ་བཏང་ཟེར་ན་ད་གང་ལྟར་དམག་ས་ནང་ནས་གང་ལྟར་ད་རྒྱལ་ཁ་ཅིག་གང་ཡང་ཐོབ་ཡ་མི་འདུག་ད་རྒྱལ་ཁ་ཐོབ་པའི་ཚབ་ལ་ཁོ་ཉི་མ་ཉི་མ་ལ་ད་ཕར་འགྲོ་སོང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་ཡི་རེད་བ། འོ་དེ་འདྲའི་སྐབས་སུ་ད་ཡག་ཤོས་བྱུང་ན་གང་ལྟར་ད་དཀའ་ངལ་དེ་སེལ་ན་ག་ལོ་ད་ཅིག་ཡག་གི་ལ་དེ་འདྲའི་གི་བསམ་བློ་ཅིག་པུ་ཏིན་ལ་100%་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཀའ་ངལ་དང་ད་ཅིག་འཁྱག་པ་འདྲ་ཅིག་བཟོ་དགོས་ལ་ཡིན་ཟེར་གི་བསམ་ཚུལ་ཁོས་ཁ་སང་སྔོན་མ་བཤད་དེ། དཔེར་ན་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་འཁྱག་པ་བཟོ་སྟངས་དེ་སྒང་ལ། དཔེར་ན། ཁོ་གིས་རྦད་དེ་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་བསམ་འཆར་དེར་བསྟན་ཡོད་རེད། ག་རེ་ཟེར་ན་བྷའི་ཌེན་ངོས་ནས་མཚོན་ཆ་གང་མང་མང་ཡུཀ་རེན་ལ་བཏང་ཡོད་ལ། ཨ་ནི་མཚོན་ཆ་གང་མང་ཡུཀ་རེན་བཏང་ཡོད་ན་ཨ་ནི་དེ་གི་ཁོ་གཉིས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་དམག་ས་ནང་འཁྱག་པ་ཐེབས་ཀྱི་ལབ་རེད། ད་ག་རེ་ཟེར་ན་ར་ཤི་ཡ་ལ་རྒྱལ་ཁ་ཞེ་པོ་ཐོབ་ཡ་མེད་རྒྱུ། ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཐོབ་ཡ་མེད་དོ། ཨ་ནི་དེ་འདྲའི་དཀྱིལ་མ་ནས་གང་ལྟར་ད་ཅིག་ཁག་དེ་རོ། ད་ཅིག་ཁ་ལོ་ད་ཅིག་ཕྱོགས་ལ་བྱས་མེད་ཕྱོགས་ཀྱི་མ་ད་པས་འགག་དེ་རོ། འོ་དེ་འདྲའི་སྐབས་སུ་ཨ་ནི་པུ་ཏིན་གྱིས་གཞི་ནས་སྐད་ཆ་བཤད་སོང་། ཨ་ནི་སྐད་ཆ་བཤད་ཙམ་མ་མེད་དེའི་སྐབས་སུ་པུ་ཏིན་གྱིས་སྐད་ཆ་བཤད་རྒྱུ་དེ་ད་ཀུན་སློང་གཙང་མ་ཐོག་ནས་སྐད་ཆ་བཤད་རྒྱུ་འདྲ་རེད་ལ་འདི་འདྲའི་བསམ་ཚུལ་ཁ་སང་ད་ཁོ་ཡིས་བཤད་རོ། འོ་དེ་བཤད་པ་ནང་ད་གི་ད་ལྟའི་ཆར་ད་ཁྲོམ་གྱིས་དེ་འདྲའི་གི་འཆར་གཞི་བཏིང་གི་སོང་། ཨ་ནི་དེ་གི་འཆར་གཞི་བཏིང་ངེས་དེ་སྒང་ལ་ར་ཤི་ཡས་རྒྱབ་སྐྱོར་མེད་པའི་དེ་སྐད་ཆ་ད་པུ་ཏིན་ཁ་ཚ་དེ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་དེ་འདྲ་རྒྱབ་སྐྱོར་མེད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དང་ང་ཚོ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ། ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་ཚོ་གསུམ་ཕེབས་ད་ཧྥ་རན་སི་ལ་ཅིག་ཐུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་ནི་དེའི་སྐབས་སུ་ད་ཁྲོམ་གྱི་ངོས་ནས་མེག་རོན་ལ་ཡིན་ན་ཡང་ད་ཡུ་རོབ་ཚོ་ལ་སྐད་ཆ་གལ་ཆེ་བ་ཞིག་ག་ལ་རེད་ཟེར་ན། ད་ག་ཟེར་དེ་ཧྥ་རན་སི་སྲིད་འཛིན་མེག་རོན་དང་དེ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ཚོ་ངོས་ནས་ད་མཐའ་མ་དེ་ལ་དཀའ་ངལ་ཅིག་སེལ་མ་ཐུབ་པའི་བཟོ་འདྲ། ཨ་ནི་གལ་སྲིད་ད་གང་ལྟར་དཀའ་ངལ་དེ་སེལ་ཐུབ་པ་ན་ད་མ་འོངས་པ་ར་ཤི་ཡའི་ངོས་ནས་མུ་མཐུད་ཚུར་ད་ཅིག་སྒོ་ནས་ཡུཀ་རེན་ལ་ཅིག་ད་དཀའ་ངལ་འཕྲད་བཙན་འཛུལ་མ་བྱ་ཆེད་དུ་ད་ཡུ་རོབ་ཀྱི་དེ་རེད་ད་ཅིག་ཞི་བའི་དམག་མི་ཡུཀ་རེན་ནང་ལ་བཞག་ག་ཡིན་པ་དེ་རེད། གང་ལྟར་ད་ཅིག་བསམ་འཆར་སླེབས་སོང་། འོ་དེ་བསམ་འཆར་སྒང་ལ་ཁ་སང་དུ་ཁྲོམ་གྱི་རྒྱབ་སྐྱོར་ཡོད་པའི་དེ་རེད། གང་ལྟར་ཡང་གནས་ཚུལ་ཅིག་གང་ལྟར་ཐོན་སོང་། འོ་དེ་སྒང་ལ་ཨ་ནི་ད་ར་ཤི་ཡ་རྒྱབ་སྐྱོར་མེད་ལ། ད་དོ་ཚོ་ན་གང་ལྟར་ལེབ་རོབ་སྐད་ཆ་ག་རེ་བཤད་ན་ད་ཡུ་རོབ་ཀྱི་དམག་མི་ཡུཀ་རེན་ནང་ལ་བཞག་ཡ་དེ་གང་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཟེར་དེ་རེད། གང་ལྟར་ཕེ་སྐད་ཆ་ད་ཅིག་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་རོགས། དེ་འདྲ་བཤད་ཙམ་མ་ཡིན་པ་ནི་ལེབ་རོབ་ཀྱི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་གལ་སྲིད་དངོས་གནས་ཚུལ་གྱི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱིས་ནས་ར་ཤི་ཡ་དང་ཡུཀ་རེན་གཉིས་དཀའ་ངལ་སེལ་བཟོ་ནས་དེ་གི་བར་འདུམ་རྒྱག་ག་ཡོད་པ་ན། བར་འདུམ་རྒྱག་ག་འདོད་པ་དེ་འདྲ་ཡོད་པ་ན། ཨ་ནི་དེའི་སྐབས་སུ་ར་ཤི་ཡས་ག་དུས་ཡིན་ན་གྲ་སྒྲིག་དང་ག་དུས་ཡིན་ན་དེ་ལ་རྒྱབ་སྐྱོར་རེད། ད་ཡིན་ན་དེ་གི་རྒྱབ་སྐྱོར་བྱེད་སྟངས་དེ་དང་པོ་དེ་ལ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཚོ་ཁས་ལེན་བྱེད་དགོས་ཟེར་ཡ་མ་ཁ་དེ་ཚོ་ལ་ཡིན་གཅིག་མིན་གཅིག་ད་བསམ་བློ་ཞིག་བཏང་དགོས་ལ། ཨ་ནི་དེ་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ད་ལྟའི་ཆ་ལ་ཕེ་ད་དམག་ས་གི་ནང་ལ་དངོས་གནས་ཚུལ་གྱི་འགྱུར་བ་ག་རེ་འགྲོ་འདུག་དངོས་གནས་ཚུལ་གང་ལྟར་ཕེ་གནས་སྟངས་ག་རེ་ཡོད་རྒྱུ་དེ་ཚོ་ཚང་མ་ཁས་ལེན་བྱས་ཡོད་ཐོག་ནས་ཨ་ནི་གྲོས་བསྡུར་བྱེད་དགོས་ལ་རོ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་བར་དུ་ར་ཤི་ཡས་ཟ་རྒྱུ་གི་ས་ཆ་ཚོ་ད་ཅིག་ཡུཀ་རེན་ལ་སྤྲད་མཁན་མ་ཡིན་པ་ནི་དེ་ལ་དོ་དེ་ཚང་མ་ད་གང་ལྟར་ད་ཅིག་ར་ཤི་ཡ་ལ་སྤྲད་ཡོད་བ། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལབ་མཁན་དེ་ད་དེའི་ནམ་ཡང་གང་ལྟར་ད་ཅིག་ནེ་ཊོ་ལ་འཛུལ་ཆོག་གི་མེད་བ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ཡུཀ་རེན་ལབ་མཁན་དེ་ག་དུས་ནང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དང་ར་ཤི་ཡ་གཉིས་པོ་དཀྱིལ་མ་ལ་བསྡད་གི་དེ་ཨ་ནི་ད་ར་ཤི་ཡའི་ཆ་རྐྱེན་དེ་གང་ལྟར་ཆགས་རེད། ད་ཡིན་ན་དེ་འདྲ་གི་ཆ་རྐྱེན་དེ་ད་ཅིག་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱིས་ཁས་ལེན་བྱེད་ཀྱི་ཡོད་མེད། ཨ་ནི་ཌོ་ནལ་ཁྲོམ་ད་བཞག་ཞོག་ད་ཡུཀ་རེན་གྱིས་ཁས་ལེན་བྱེད་ཀྱི་ཡོད་མེད་དེ་ད་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཨ་རི་གི་ནང་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་སླེབས་ཚར་རེད་རྗེས་ལ་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་ཡོད་མེད་ལ་ད་རྦད་དེ་དྲི་བ་ཆེ་བོ་རེད་འདུག་ད། ད་སྤྱིར་བཏང་ཌོ་ནལ་ཁྲོམ་གྱི་སྐད་ཆ་བཤད་སྟངས་དང་ཌོ་ནལ་ཁྲོམ་གྱི་འུར་རྒྱག་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་རྦད་དེ་ཆུ་ཚོད་24ནང་ལ་དཀའ་ངལ་དེ་མཇུག་སྒྲིལ་བ་བྱེད་ཡིན་ལ་རེད་བ། ད་ཡིན་ན་དེ་འདྲ་རང་ད་ཡོང་བ་ཁག་པོ་རེད་འདུག་བ། གང་ལྟར་ཁྲོམ་གྱིས་བསྟན་རྒྱུ་གི་ཆ་རྐྱེན་དང་ཁྲོམ་གྱི་དཀའ་ངལ་སེལ་སྟངས་ཐབས་ལམ་ཚོ་ལ་ར་ཤི་ཡས་ད་རྒྱབ་སྐྱོར་མེད་པའི་ད་རྣམ་པ་བསྟན་གྱི་འདུག་བ། རོ་ནི་དེ་ཙམ་མ་ཡིན་པ་ད་ སྤྱིར་བཏང་ར་ཤི་ཡའི་ངོས་ནས་ད་དཀའ་ངལ་དེ་སེལ་སྐད་ཆ་དེར་བཤད་ཡོད་རེད། དེ་ནས་ར་ཤི་ཡ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་སྒང་ལ་ཡང་དེ་འཆར་གཞི་དང་དམིགས་ཡུལ་མང་པོ་ཡོད་རེད། ད་དེ་ཚོ་ད་ལྟ་འགྲུབ་ཡོད་མེད་ང་ཚོ་མགོ་ཚོས་མ་རེད་བ། དཔེར་ན་ཆ་བཞག་ན་ད་སྤྱིར་བཏང་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་ཆ་རྐྱེན་དང་ར་ཤི་ཡའི་ད་དམག་གི་དམིགས་ཡུལ་ད་མང་པོ་འགྱུར་བ་ད་འགྲོ་རོགས། ཁོ་ད་གང་ལྟར་དམག་ས་རང་གི་གནས་སྟངས་ལ་བརྟེན་བྱས་ད་ཁ་ཤས་ད་བལ་ལས་དོན་མ་བྱེད་རང་བྱས་འགྱུར་བ་མ་བཏང་ར་ད་ད་ཆར་བརྟེན་ནས་ད་གང་ལྟར་ཏིག་ཙམ་ང་ཚོ་དམིགས་ཡུལ་གལ་ཆེ་བ་ཡང་མ་གང་ལྟར་ཆ་རྐྱེན་གལ་ཆེ་བ་ད་ཡིན་གཅིག་མཁན་གཅིག་སྒྲུབ་དགོས་དེར་ཡོད་རེད་བ། ད་དཔེར་ན་དེ་ག་རེ་ཟ། ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་དེ་ད་ར་ཤི་ཡ་ཡིན་གཅིག་མཁན་གཅིག་ཟ་གི་ཡོད་བ། དེ་ཚོ་ཙམ་མ་ཡིན་པ། ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ཚོ་ཆ་བཞག་པ་ན་ར་ཤི་ཡ་ལ་དཔེ་གལ་ཆེ་བོ་ར། ད་ཟ་མ་ཐུབ་མ་ཐུབ་ད་དེ་ཚོ་ཟ་ཡ་གི་དཔེ་དེ་རེ་བ་ཤུགས་རྒྱག་ན་དེ་ཟ་ཐུབ་ན་ད་ཡུཀ་རེན་ལ་ཉེ་དེ་དཔེ་རྒྱལ་ཁབ་སྐྱོ་བོ་བཟོ་ས་རོ། ད་དེ་དཔེ་དེ་མཚོ་འབྲེལ་བ་མ་འཇོག་ང་ཚོ་བོད་ད་བོད་འདྲ་བོ་ཟེར་རོ། ད་ཨབ་གྷ་ནི་སི་ཐན་འདྲ་བོ་ད་ལེན་ཌི་ལོག་ཀན་ཊི་ལབ་རོ། ད་མཚོ་དང་འབྲེལ་བ་མ་འཇོག་ཟེར་རོ། ཨ་ནི་དེ་འདྲ་ཟེར་བ་ན་ད་ཞེ་བོ་བྱེད་ཡ་ཟེར་མེད་བ། ཨ་ནི་ཡུཀ་རེན་ལ་རོ། འོ་དེ་འདྲ་འདུག་ད་ཁོ་ཟ་ཡ་གི་འཆར་གཞི་དང་ཁོ་དམིགས་ཡུལ་ཡོད་པ་ན་དེ་ད་ལྟ་ད་ཟ་ཐུབ་ཡ་མ་རེད་ན་ད་མ་འོངས་པ་2025་ནང་ལ་དཀའ་ངལ་མཇུག་སྒྲིལ་ས་ལ་དེ་ཚོ་ཟ་ཡ་ར་དེ་ཚོ་ར་ཤི་ཡ་དེ་ཚོ་ཟ་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་སྤྱིར་བཏང་ཁྲོམ་གི་སྐད་ཆ་བཤད་སྟངས་དང་ཁྲོམ་གི་གང་ལྟར་བྱས་ད་ཅིག་རྣམ་འགྱུར་དེ་ད་མང་པོ་ལ་ལྟ་ཡི་སྐབས་སུ་ད་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཡིན་པའི་བཟོ་འདྲ་རེད། ད་དེ་ཡིན་ན་ད་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ལམ་སང་མཇུག་སྒྲིལ་དུས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་དེ་ད་རུང་ད་ལྟ་དེ་ག་རེ་ཟེར་ལེབ་རོབ་ངོས་ནས་མཐའ་མ་དེ་ལ་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཟེར་ན། ད་ག་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་ང་ཚོ་ཏིག་པ་ཐག་ཐུང་ང་འཕེན་ཐུབ་མཁན། ཨ་ནི་དེ་གི་མཉམ་དུ་ད་ཐག་ང་ཚོ་ཁ་ལོ་ད་ཅིག་བར་མ་ལབ་རོ། ད་ག་ད་ཨིན་ཇི་སྐད་དུ་མ་སོང་ན་intermediate range missile ལབ་རོ། འོ་དེ་འདྲའི་ག་ད་ཏིག་ད་ཐག་ཐུང་ང་དང་ཨ་ནི་ཐག་འབྲིང་ང་འཕེན་ཐུབ་མཁན་རོ། འོ་དེ་ཚོའི་རིགས་དེ་ད་ག་ད་ར་ཤི་ཡ་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་ན་བཞག་དགོས་འདུག་ལབ་ད། རོ། ཨ་ནི་ད་དེ་བཞག་གི་མདོ་དོན་བཤད་ན་ག་ད་ད་ཅིག་ཨ་རི་གི་ངོས་ནས་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་ནས་སྡིགས་ར་སྤྲད་དང་ད་བས་ད་ཅིག་ཉེན་བརྡ་བཏང་རོ། འོ་དེ་ཨ་རི་གི་ལྟ་བ་ཨ་རི་གི་རྟག་པར་སྣང་མེད་བཏང་འདུག་ད་དེ་ན་ཨ་རི་གི་རྩིས་མེད་ཀྱང་བཏང་འདུག་ཟེར་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་ལ་ཕར་ཅིག་གནབ་བསུ་ཞིག་སྤྲད་ཟེར་རོ། ཨ་ནི་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ལན་ཅིག་སྤྲད་ཆེད་དུ་ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་དེ་ད་གང་ལྟར་རྒྱལ་ཁབ་གཞན་མ་ནས་བཞག་དགོས་འདུག་ལབ་ནས་དེ་རེད། གང་ལྟར་ཁོའི་སྐད་ཆ་འདི་ད་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་ཀྱི་རེད་བ། འོ་འདི་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལས་དེ་འདྲ་ར་ཤི་ཡའི་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ལྟ་འགྱུར་བ་གལ་ཆེ་ཤོས་ཤིག་ད་རྒྱལ་ཁབ་ཕན་ཚུན་བར་གྱི་མཚོན་ཆ་འགྲན་བསྡུར་བྱས་ཏེ་སླེབས་ཚར་བ། ཨིན་ཇི་སྐད་དུ་མ་སོང་ན་arms race ལབ་མཁན་གྱི་དེ་གི་དུས་ཚོད་དེ་ཤར་གྱི་ཡོད་རེད་བ། སྔོན་མ་གྲང་དམག་སྐབས་སུ་ཨུ་རུ་སུ་དང་ཨ་རི་གཉིས་བར་ལ་ཞེ་པོ་ཁོ་མཚོན་ཆ་འགྲན་བསྡུར་བྱས་དུས་ཚོད་དེ་བྱུང་རེད་བ། འོ་དེ་ད་ལྟའི་ཆར་ལ་ད་འགོ་ནས་ཡར་སླེབས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་དེ་འདྲ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཆིངས་ཡིག་ཅིག་སྔོན་མ་བཞག་ཡིན་པ་ག་རེ་ཟེར་ད་ངས་དྲན་པ་ད་ལྟ་START མ་ག་ད་ངས་དྲན་པ་ཡོད་རེད་བ། འོ་དེ་གི་ཆིངས་ཡིག་དེ་ཁ་སང་དུ་ར་ཤི་ཡས་རྩིས་མེད་བཏང་ཡིན་པ། ད་ཡིན་ན་རྩིས་མེད་བཏང་ནས་དཔེ་ཚང་མ་ལ་རྩིས་མེད་བཏང་ད་རུང་དཔེ་ད་ཅིག་ཆིངས་ཁ་ཤས་ཤིག་ད་ལྷག་ཡོད་རེད། ཡིན་ན་ད་དེ་གི་ལྷག་སྐྱོ་ད་ད་ལས་ད་ལེབ་རོབ་སྐད་ཆ་བཤད་ནང་ད་གི་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་རྒྱལ་ཁབ་གཞན་མ་ནས་བཞག་ན་ཨ་ནི་དེ་གི་ལྷག་མ་བཞག་པ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་ནི་དེ་གི་ལྷག་མ་ཚང་མ་ད་དཔེ་དེ་རྩིས་མེད་བཏང་རྒྱུ་འདྲ་ཆགས་ཀྱི་ལ་འདི་རེད། གང་ལྟར་ཕེ་བསམ་ཚུལ་བཤད་མཁན་རེ་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཁ་ལོ་ད་ཅིག་རྒྱལ་ཁབ་ཕན་ཚུན་བར་གྱི་མཚོན་ཆ་འགྲན་བསྡུར་བཏང་བཟོ་ར། ཨ་ནི་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་མཚོན་ཆ་གི་གང་ལྟར་ད་ཅིག་སྡིགས་ར་ཉེན་བརྡ་བཏང་ར་བ། འོ་དེ་འདྲ་ཡང་དཔེ་དེ་དུས་ཚོད་སླེབས་རྒྱུ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ང་ཚོ་ཡུཀ་རེན་གྱི་དེ་རེད་ད་ཅིག་དམག་མི་ལས་ཁུངས་ངོས་ནས་ཕེ་ད་སྙན་ཐོ་བཟོ་ར་ཞིག་ག་རེ་ད་དེ་གང་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་ད་དམག་སའི་གི་ནང་ལ་ད་ར་ཤི་ཡའི་དམག་མི་7084200་དེ་རང་ད་ད་ཅིག་རྐྱེན་ལམ་དུ་ཤོར་བ་རེད་ལ་འདི་རེད། གང་ལྟར་ཁོ་ཚོས་ཕེ་སྙན་ཐོ་བཟོ་ར་ཞིག་གང་ལྟར་ཅིག་སྟེང་ཨ་ནི་ད་དེ་གི་ད་ལྟ་དེ་8000800་དེ་འབུམ་བརྒྱད་དང་ཁ་ཚ་དེ་70800་དེ་ནང་ལ་ད་དཔེར་ན་ཏིག་མང་ང་དེ་ག་རེ་ཟེར་ད་དེ་གང་ལྟར་ད་དེང་སང་དེ་ད་ཡུཀ་རེན་ཤར་ནང་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་ངེ་ཨ་དེ་གི་འཛིང་ངེ་ནང་ལ་ད་ཉི་མ་ཉི་མ་ལ་ད་ར་ཤི་ཡའི་དམག་མི་དཔེ་2000་ལ་བརྒལ་བ་ལས་གང་ལྟར་ཤི་རྨས་ཀྱི་དཀའ་ངལ་འཕྲད་ཡོད་དེ་རེད། གནས་ཚུལ་ཁ་སང་དུ་བ་ཅིག་དེང་སང་འོ་དེ་ག་ད་དམག་མི་ད་ད་ག་ད་དེའི་ནང་ཚུད་ཀྱི་ཡོད་དེ་འདྲ་ཡང་འགྲེལ་བཤད་ར་ག་ད་ད་ངོ་ད་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་ཕྱི་རུ་ད་ཡིན་ན་ངའི་གནས་ཚུལ་ཡིན་ད་ག་དེ་ག་ཚོད་བདེན་པ་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཚོད་དེ་འདི་ར་ཤི་ཡའི་གཞུང་གི་དེ་རེད་ད་གཞུང་གི་དེ་རེད་གསར་ཁང་ཅིག་འདི་ཡུ་རོབ་ཀྱི་དེ་རེད་ད་ཅིག་རྒྱལ་ཁབ་ག་ལ་གང་འཚམ་གང་ལྟར་ད་དེ་གི་གསར་ཁང་དང་གང་ལྟར་བས་ད་ཅིག་བཀག་ཡ་བཟོ་རོགས་ཡ་མ་གང་ལྟར་བས་ད་ཅིག་ བེད་སྤྱོད་བྱེད་ཆོག་མེད་དེ་རེད། གང་ལྟར་བས་ཁོང་ཚོ་ཅིག་ཁྲིམས་ག་ལ་ད་ཁྲིམས་སོ་ར་ཅིག་གང་ལྟར་ཅིག་ཟེར་རོ། འོ་དེ་ག་ལ་ཡང་ད་ལྟ་ར་ཤི་ཡ་ག་ནས་ཞེ་པོ་སྐྱོན་བརྗོད་བྱས་ཡང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་ལ་གཞིགས་པའི་ཕར་གང་ལྟར་ད་ཅིག་ད་ཁས་ལེན་ཅིག་ལོག་པ་ཡིན་པའི་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་འདི་ག་ས་འདི། ད་ལྟ་མདང་དགོང་དང་ང་ཚོ་ཕལ་ཆེར་ད་ལྟ་སྤྱི་ཟླ་12་དེ་ད་ཚེས་ཕལ་ཆེར་ད་27་ཕལ་ཆེར་དེ་འདྲ་ཡིན་ས་འདུག་ད་དེ་འདྲ་ཅིག་ནང་ད་ག་ས་འདི། ད་ལྟ་ཨ་ཛར་པ་ཇན་གྱི་དེར་གནམ་གྲུ་ཅིག་ད་ལྟ་ར་ཤི་ཡའི་ས་ཁུལ་ཚོ་ན་ད་ཅིག་འཐོར་ཡིན་པ། རེད་བ། ནི་དེ་འཐོར་བའི་དེ་ག་ལ་ད་དང་པོ་གང་ལྟར་བས་ད་ཅིག་འཐོར་དགོས་ཀྱི་རྒྱུ་རྐྱེན་དང་འཐོར་དགོས་རྒྱུ་མཚན་དེ་ཚོ་གང་ལྟར་ད་ཅིག་བྱ་རོགས་དང་བྱེད་སྒོ་དེ་ཚོ་ལ་ཐུག་ནས་ད་འཐོར་བའི་དེ་རིགས་ག་ཅིག་ཤེས་ཡས་དེ་ནས་ད་ཐ་མ་དེར་གང་ལྟར་ཅིག་གནམ་གྲུ་འཐོར་བའི་སྒང་ལ་ཕེབས་ད་ཅིག་ཉམས་ཞིབ་བྱེད་མཁན་དེ་ཚོ་གང་ལ་བརྟག་དཔྱད་བྱེད་མཁན་ལྟ་ཡ་ཁ་ཆོ་དེ་གང་ལྟར་ར་ཤི་ཡའི་དེ་རིགས་ད་ཅིག་མཚོན་ཆ་གང་ཉེ་མ་ལག་གིས་གཏོར་ཡོད་དེ་རིགས་གང་ལྟར་ཕེབས་ད་གནས་ཚུལ་ཅིག་གང་ལྟར་དེ་རུ་བ་འོ་དེ་དེ་བ་ད་ཐ་མ་ན་ཐ་མ་དེ་ལ་གང་ལྟར་ད་དེ་ངའི་གནས་ཚུལ་རེད་འདུག་ཨ་ནི་ངའི་གནས་ཚུལ་ཡིན་པ་སོང་ཙང་ད་མདང་དགོང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེའི་སྒང་ལ་གང་ལྟར་ད་དགོངས་དག་འདྲ་བོ་ཅིག་གང་ལྟར་ཅིག་ཞེས་གསུངས་པ། འོ་དེའི་སྒང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཤོས་ག་རེ་བཤད་རེད་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ཛར་པ་ཇན་གྱི་གནམ་གྲུ་གཏོར་གྱི་སྒང་ལ་རྒྱུ་མཚན་ཚད་དང་ལྡན་པ་ཞིག་ཡིན་གཅིག་ག་ཅིག་སྤྲད་འོ་ལོ། དེ་མ་གཏོགས་ད་ག་སེ་ད་དགོངས་དག་བཤད་རོགས་ད་ག་སེ་གས་འགྲིག་གི་ཡོད་མ་རེད་ལ་འདི་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདི་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཅིག་ད་དེ་སྤྱིར་བཏང་ད་ར་ཤི་ཡའི་ནང་ལ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚོ་ད་བྱེད་ཡ་གང་ལྟར་ད་ར་ཤི་ཡའི་རོ་ཤ་ད་དམག་ནང་ལ་ཚུད་དེར་བ་བ་དེར་སོང་ཙང་ནི་ཡང་ཁོ་མཚམས་མཚམས་ཡུཀ་རེན་གྱི་མི་མེད་གནམ་གྲུ་དང་ཡུཀ་རེན་དུ་ཁོ་ཐེབས་ཐེབས་དུ་ར་ཤི་ཡའི་ས་ཆ་ནང་འཛུལ་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ཁོ་ནོར་འཁྲུལ་ཤོར་ལ་འོ་དེ་འདྲ་བྱས་ནས་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་ཆགས་ཤག་རོ། འོ་ད་ད་གང་ལྟར་ག་རེ་མ་གང་ལྟར་ད་མདང་དགོང་དེ་གིན་དང་ཚོ་གནམ་གྲུ་བརྡབ་སྐྱོན་ཤོར་རྗེས་ད་གང་ལྟར་དེ་མི་ལ་དཀའ་ངལ་འཕྲད་ད་ཞེ་པོ་ཅིག་ཡོང་བསྡད་ཡོད། ད་དཔེར་ན་ཁ་ས་དེ་ད་ཨ་ཛར་པ་ཇན་ད་གནམ་གྲུ་དེ་ལ་ཕལ་ཆེར་མི་23་ལས་བརྒལ་བ་ཅིག་ཕལ་ཆེར་དེ་གནམ་གྲུ་ནང་ལ་མི་60་ཟེར་ས་དེ་ནང་ནས་ཕལ་ཆེར་མི་23་ཙམ་གྲོངས་ཚར། ཨ་ནི་30་ཅིག་གང་ལྟར་ཅིག་གྲོངས་མི་འདུག་ཨ་ནི་དེ་གི་རྗེས་ལ་ད་ཕལ་ཆེར་མདང་དགོང་རང་ད་དང་ཚོ་ཚེས་29་གི་ཉིན་ལ་ད་ལྷོ་ཀོ་རི་ཡའི་ནང་ལ་ཡང་གནམ་གྲུ་བརྡབ་སྐྱོན་བྱུང་དང་བརྡབ་སྐྱོན་བྱུང་ཡ་ཙམ་མ་ཡིན་པ་དེ་གནམ་གྲུ་བརྡབ་སྐྱོན་ནང་ལ་ཕལ་ཆེར་མི་170་དེ་འདྲ་གྲོངས་ཚར་འདུག་རྡོག་རྡོག་མི་གཉིས་མེད་དུ་ཚང་མ་གྲོངས་འདུག་ད་རུ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྷོ་ཀོ་རི་ཡའི་རྗེས་ད་ཡང་ད་ཁེ་ན་ཌ་ནང་ལ་ཡང་གནམ་གྲུ་གི་དེ་འདྲའི་ད་མི་ལ་ཤི་རྨས་དཀའ་ངལ་ད་གལ་བྱུང་མི་འདུག་དེ་ཡིན་ན་གང་ལྟར་ཡང་བས་གནམ་གྲུ་དཀའ་ངལ་ད་ཅིག་འཕྲད་བྱ་རོགས། འོ་དེར་སོང་ད་ག་ད་ལས་ཀྱི་དེ་འདྲ་ནང་ལ་གནམ་གྲུ་བརྡབ་སྐྱོན་གྱི་གང་དོན་རྐྱེན་དེ་ཞེ་པོ་ཞིག་གང་ལྟར་སླེབས་བསྡད་རོགས་ཅིག་ཨ་ཆ་དེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་མཐའ་མ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་མདང་དགོང་རང་ཡིན་ས་དང་ཚོ་སྤྱི་ཟླ་12་དེ་ད་ཚེས་29་གི་ཉིན་སུ་ལ། ད་ཡུཀ་རེན་དེར་ཕྱི་སྲིད་བློན་ཆེན་དང་དེ་མཉམ་དུ་ཡུཀ་རེན་གྱི་མཐོ་རིམ་དཔོན་རིགས་ག་ལ་གང་འཚམ་དང་ད་སི་རི་ཡའི་ནང་ལ་ཅིག་གང་ལྟར་ཅིག་ལས་བྱེད་ལས་ཙམ་མ་ཡིན་པ་གང་ལྟར་ཕན་ད་ཅིག་སི་རི་ཡའི་དེར་འགོ་ཁྲིད་གསར་པ་ཚོ་ཐུག་བྱས་ད་ཅིག་ཡུཀ་རེན་དང་ཨ་ནི་ཡང་སི་རི་ཡ་གཉིས་བར་གྱི་འབྲེལ་བ་བར་ལ་གང་ལྟར་ཁོང་ཚོ་ད་ཅིག་གྲོས་བསྡུར་དེར་བྱས་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེ་ལྟར་དམིགས་སུ་བཀར་ཅིག་ང་ཚོ་ག་ཚོད་དེ་ཡུཀ་རེན་དང་ཨ་ནི་ད་ལྟའི་སི་རི་ཡའི་འགོ་ཁྲིད་གསར་པ་ལ་བལྟས་ཟིན་ཡང་ཁོ་ཉེ་བོ་འདྲ་ཁོ་རང་བཞིན་ཆགས་ཡོད་རེད། ད་འདི་ག་རེ་ཟེར་ན་ད་སི་རི་ཡའི་སྲིད་འཛིན་ཨ་སད་འདྲ་བོ་དང་ར་ཤི་ཡའི་ཞེ་པོ་ཉེ་བ་ནི་དེ་ཙམ་མ་ཡིན་པ་སྔོན་མ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་འདི་ད་ལྟ་ཡུཀ་རེན་ག་ཚོད་འདི་སི་རི་ཡའི་གཞུང་མགོ་རྟིང་སློག་མཁན་གྱི་མི་མང་ལ་སྔོན་མ་ར་ཤི་ཡས་དཀའ་ངལ་མང་པོ་སྤྲད་རོགས། ར་ཤི་ཡས་བམ་གཡུག་བྱས་ཁོ་ཚོ་མང་པོ་བསད་རོགས། འོ་དེར་སོང་ཙང་ཨ་ནི་དེ་འདྲས་ཡང་པའི་གནས་སྟངས་མོ་ལ་གཞིགས་བྱས་ད་ལྟའི་ཆ་ལ་ཡུཀ་རེན་དང་ཨ་ནི་ཡང་སི་རི་ཡའི་གཞུང་གསར་པ་དེ་བར་ལ་ཏོག་ཙམ་ཁོ་འབྲེལ་བ་དམ་པ་ལ་ཡོང་གི་རེད་བ། འོ་དེར་སོང་ཙང་མདང་དགོང་ཡང་ཁོ་དེ་འདྲ་འདྲ་བོ་ཅིག་ཐུག་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་ཏེ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད་ན། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།